ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149། རབ་གནས་ཆུ་སྟག་ལོའི་བོད་ཟླ་3་པ་ནག་པ་ཟླ་བའི་ཚེས་པ་20་དང་ཕྱི་ལོ་2022་ལོའི་ཟླ་བ་5་པའི་ཚེས་20་རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། ལས་རིམ་གྱི་ཐོག་མར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་ལ་མཇལ་ཁ་དང་བཀའ་སློབ་བཀའ་དྲིན་སྩལ་ཡོད་པ་རེད། མཇལ་ཁའི་སྐབས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རི་དང་རྒྱ་གར་གཉིས་ནི་མང་གཙོ་དང་རང་དབང་ལྡན་པའི་རྒྱལ་ཁབ་ཅིག་ཡིན་པར་ཡིད་སྨོན་མཛད་ཅིང་། རྒྱ་ནག་གཞུང་གིས་བོད་མིའི་བསམ་བློའི་འགྱུར་བ་གཏོང་ཐབས་ཇི་ཙམ་བྱས་ཀྱང་ལམ་ལྷོང་བྱུང་མེད་སྐོར་བཀའ་སློབ་ཕེབས་འདུག། Yes. Quite clear. Change Tibetan mind completely failed by Chinese communists. Meanwhile, China themselves now thinking rapidly changing. Now, socialism, Marxism gone. ཡང་ཉིན་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས། དེ་བཞིན་གསར་དུ་བསྐོ་གཞག་བྱུང་བའི་ཇི་ནི་ཝའི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་དང་ལྷོ་ཨ་ཧྥེ་རི་ཁའི་སྐུ་ཚབ་དོན་གཅོད་ཚེ་རིང་ཆོས་འཛོམས་ལགས་བཅས་ལ་མཇལ་ཁ་བསྩལ་གནང་མཛད་འདུག། ཡང་བདུན་ཕྲག་འདིའི་རེས་གཟའ་ཟླ་བ་བོད་ཚེས་15་སྟེ་གནས་བརྟན་སྡེ་པའི་ལུགས་ལྟར། སྟོན་པ་བཅོམ་ལྡན་འདས་སྐུ་བལྟམས་པ་དང་སངས་རྒྱས་པ། སྐུ་མྱ་ངན་ལས་འདས་པ་བཅས་ཀྱི་དུས་ཚིགས་ཁྱད་པར་ཅན་ཉིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་བརྟན་སྡེ་པའི་རྗེས་འབྲང་པ་གཙོ་བོ་གྱུར་པའི་ནང་པའི་གདུལ་བྱ་ཡོངས་ལ་གསུང་འཕྲིན་སྩལ་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྟོན་པའི་གསུང་གི་འཕྲིན་ལས་ལ་དོ་སྣང་མང་ཙམ་བྱེད་དགོས་པ་བཀའ་སྩལ་ཞིང་། བདེན་བཞིའི་རྣམ་གཞག་གསུངས་པ་དེ་དག་ལ་བསམ་བློ་བཏང་བའི་ཐོག་བྱང་ཆུབ་ཀྱི་སེམས་བསྒོམ་པ་ཡིན་ན་རང་སེམས་དང་ཁོར་ཡུག་ལ་ཞི་བདེ་ཡོང་ངེས་ཡིན་པ་བཀའ་སློབ་ཕེབས་ཡོད་པ་རེད། ད་རེས། དེ་ཡང་ད་ཆོས་གྲོགས་རྣམ་པ་ཚོ་ལ་ཡང་ད་དེ་རིང་དེ་དུས་ཚིགས་ཁྱད་པར་ཅན་ཞིག་ཡིན་པ་ཡིན་དུས་ཙང་ནས་ཨེ་ནི་སྟོན་པའི་གསུང་གི་འཕྲིན་ལས་འདི་ང་ཚོ་དོ་སྣང་ཡག་ཙམ་བྱས་རེད་དང་། དེ་ལ་ཨེ་ནི་སྔོན་ལ་སློབ་སྦྱོང་བྱེད་དགོས་རེད། སློབ་སྦྱོང་བྱས་ནས་ཨེ་ནི་བདེན་བཞིའི་རྣམ་གཞག་གསུངས་བཞག་པ་འདི་འདུག་བསམ་བློ་བཏང་། ཨེ་དེའི་སྒང་ལ་ཡ་བྱང་ཆུབ་སེམས་དེ་སྒང་འདུག་སྣོན་པ་རྒྱབ་དེ་ཕྱིན་པ་ཡིན་ན་ཨེ་ནི་དངོས་གནས་དྲང་གནས་ཀྱི་སེམས་ལ་ཞི་བདེ། ཁོར་ཡུག་སྐོར་ལ་ཞི་བདེ་ཡོང་ཡག་ཅིག་གི་ཞེ་པོ་ཅིག་འདུག། ཨེ་ནི་དེ་ཆོས་གྲོགས་ཚང་མ་ལོག་ལ་ཡ་ཨེ་ནི་དེ་དགོངས་པ་འཇགས་རོགས་གནང་ཞེས་ཞུ་ཡག་ཡིན། ཡང་ཕྱི་ཚེས་15་རེས་གཟའ་ཉི་མའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་ཡོད་པ་རེད། རྒྱལ་བའི་གཟིམ་ཆུང་གི་མཇལ་ཁའི་སྐབས་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་འཇར་མ་ནི་དང་ཨ་རི། ཁེ་ན་ཌ་བཅས་རྒྱལ་ཁབ་གསུམ་ལ་གཞུང་འབྲེལ་འཚམས་གཟིགས་དང་འབྲེལ་ལས་དོན་སྙན་སེང་ཞུས་ཡོད་པ་གསུངས་སོང་། རྒྱལ་ཁབ་གསུམ་ལ་ཡང་གཞུང་འབྲེལ་ཕྱོགས་བསྐྱོད་བཅར་ཡ་གོ་སྐབས་བྱུང་བ་རེད། འཇར་མ་ནི་དང་ཨ་རི་དང་ཁེ་ན་ཌ། ཡང་སྐབས་དེ་དུས་ཙམ་པ་གནས་ཚུལ་ག་རེ་ག་རེ་བྱུང་ཡོད་མེད་དང་དེ་ཚོ་སྐོར་ལ་ཡང་སྙན་སེང་ཞུ་ཡ་ལས་དོན་སྙན་ཞུ་དུས་རྒྱུན་དུ་ནས་ཞུ་ཡ་གི་ལམ་སྲོལ་ཅིག་ཡོད་རེད། འདིའི་སྐོར་ལ་སྙན་སེང་ཞུས་པ་ཡིན། ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་དགྱེས་པོ་ཞེ་དྲག་གནང་གི་འདུག། འགྲིག་བསྡད་ཤག་ཟེར་ནས་བཀའ་གནང་གི་འདུག། དེ་ཡིན་དུས་ཙམ་པ་ཨ་ནི་ཡང་དེ་ལ་ང་རང་དེ་མི་མང་གིས་བདམས་པའི་འགོ་ཁྲིད་ཅིག་ཡིན་པའི་ཆ་ནས་ཨ་ནི་ཡང་སེམས་འགུལ་འཕར་མ་ཅིག་ཐེབས་བྱས་ཨ་ནི་ལས་ཀ་བྱས་ལ་ཡ་ཀུན་སློང་འཕར་མ་ཅིག་བྱུང་སོང་ཟེར་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་གིས་བཞུགས་སྒར་རྡ་སར་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་བྱུང་ཡོད་པ་རེད། དེ་ཡང་གཟའ་འཁོར་འདིའི་རེས་གཟའ་ལྷག་པ་དང་ཕུར་བུ་བཅས་ཉིན་གྲངས་གཉིས་ཀྱི་རིང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་གཙོ་བོར་བྱས་པའི་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྦྲེལ་པོ་མཆོག་གིས་གཙོས་པའི་མཛད་གཙོ་རྣམ་པ་དང་། དེ་བཞིན་བོད་ཀྱི་འགྲེམས་སྟོན་ཁང་དང་བོད་ཀྱི་དཔེ་མཛོད་ཁང་། རྡ་སྟེང་བོད་ཕྲུག་ཁྱིམ་སྡེ། དཔལ་ལྡན་རྒྱུད་སྟོད་གྲྭ་ཚང་། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་སོགས་ལ་འཚམས་གཟིགས་གནང་ཡོད་པ་རེད། ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་ད་རིང་སྔ་དྲོར་རྒྱལ་ས་ལྡི་ལིར་ཕེབས་ཐོན་གནང་འདུག། སྤྱི་ཟླ་5་པའི་ཚེས་17་སྟེ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་བྱ་བྲལ་རིན་པོ་ཆེ་མཆོག། དེ་བཞིན་སྐུ་འཁོར་ནང་མི་ལྷན་རྒྱས་རྒྱ་ནག་གཞུང་ནས་འཛིན་བཟུང་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་བཏང་ནས་ལོ་ངོ་27་འཁོར་བའི་ཉིན་མོར། ཨོ་སི་ཀྲེ་ལི་ཡ་སིད་ནི་གྲོང་ཁྱེར་ནང་རྟེན་གཞི་བྱས་པའི་ནིའུ་སའུཐ་ཝེལ་ས་གནས་གྲོས་ཚོགས་སུ་Australia Tibet Council ཞེས་ཨོ་གླིང་བོད་དོན་ལྷན་ཚོགས་ནས་རྒྱ་ནག་གཞུང་གིས་འཆར་གཞི་ལྡན་པའི་སྒོ་ནས་བོད་མིའི་ཆོས་དད་རང་དབང་ལ་རྡོག་རོལ་བཏང་བའི་སྙན་ཐོ་ཞིག་འདོན་སྤེལ་གནང་འདུག། མཛད་སྒོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བརྙན་ཐུང་བརྒྱུད་ནས་ཨོ་གླིང་བོད་དོན་ལྷན་ཚོགས་དང་ནིའུ་སའུཐ་ཝེལ་ས་གནས་གྲོས་ཚོགས་འཐུས་མི་རྣམ་པ། དེ་བཞིན་ཁུལ་དེའི་བོད་རིགས་སྤྱི་མཐུན་ཚོགས་པ་བཅས་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་གནད་དོན་དང་འབྲེལ་གོ་རྟོགས་སྤེལ་བར་ཐུགས་རྗེ་ཆེ་གསུངས་ཤིང་། རྒྱལ་སྤྱིའི་ཚོགས་སྡེ་ཁག་ནས་པཎ་ཆེན་རིན་པོ་ཆེ་མཆོག་ད་ལྟ་གར་ཡོད་དང་སྐུ་གཟུགས་ཀྱི་གནས་སྟངས་ཇི་ཡིན་ཐད་གསལ་བཤད་ཡོང་སླད་རྒྱ་ནག་གཞུང་ལ་ནན་སྐུལ་གནང་སྐྱོང་ཡོང་བའི་རེ་སྐུལ་གནང་འདུག། ཉིན་དེའི་མཛད་སྒོའི་ཐོག་ལ་ནིའུ་སའུཐ་ཝེལ་སི་ས་གནས་གྲོས་ཚོགས་འཐུས་མི་སྐུ་ཞབས་ཇེ་མི་པཱ་ཀར་ལགས་དང་ཨོ་གླིང་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་གཙོས་པའི་གནད་ཡོད་མི་སྣ་ཁག་ཅིག་ལྷན་ཞུགས་གནང་འདུག། ཡང་ཅི་ལི་གྲོས་ཚོགས་འཐུས་མི་ལྔ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་མཛད་པའི་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་ལྟ་གར་ཡོད་ཀྱི་གསལ་བཤད་དང་པཎ་ཆེན་རིན་པོ་ཆེ་མཆོག་འཕྲལ་དུ་གློད་གྲོལ་དགོས་པའི་འབོད་སྐུལ་གནང་འདུག། ཕྱོགས་མཚུངས་འཇར་མན་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ངོས་ནས་ཀྱང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་སྐུ་ཡི་འཕྲོད་བཞེས་གནས་སྟངས་དང་ད་ལྟ་གང་དུ་ཡོད་མེད་གསལ་སྟོན་བྱེད་དགོས་པའི་འབོད་སྐུལ་གནང་འདུག་ལ། རྒྱ་ནག་གཞུང་ནས་པཎ་ཆེན་རིན་པོ་ཆེ་མཆོག་འཕྲལ་དུ་གློད་གྲོལ་གཏོང་དགོས་པ་མ་ཟད། བོད་མིའི་ཆོས་དད་རང་དབང་རྡོག་རོལ་གཏོང་མཚམས་འཇོག་དགོས་པའི་རེ་སྐུལ་ཡང་གནང་ཡོད་པ་རེད། ཉིན་མོ་འདི་དང་བསྟུན་བྱས་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་བསྒྲགས་གཏམ་ཞིག་སྤེལ་ཏེ། རྒྱ་ནག་གཞུང་ངོས་ནས་རྒྱ་ནག་གི་རྩ་ཁྲིམས་དང་མིང་རྟགས་བཀོད་ཟིན་པའི་རྒྱལ་སྤྱིའི་ཆིངས་ཡིག་ཁག་ལ་བརྩི་སྲུང་ཞུས་པའི་ཐོག་ད་ལྟ་དགུང་གྲངས་33་ལ་ཕེབས་པའི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་མཆོག་ད་ལྟ་གར་ཡོད་དང་སྐུ་གཟུགས་ཀྱི་གནས་སྟངས་སྐོར་ལ་གསལ་ཁ་སྟོན་དགོས་པ་མ་ཟད། རིན་པོ་ཆེ་མཆོག་གི་རང་དབང་དང་ཐོབ་ཐང་ཁག་ལ་བརྩི་སྲུང་དགོས་པའི་ནན་སྐུལ་ཞུས་ཡོད་པ་རེད། སྤྱིར་ཕྱི་ལོ་1995་ལོའི་ཟླ་བ་5་པའི་ཚེས་14་ཉིན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་འདུན་ཆོས་ཀྱི་ཉི་མ་མཆོག་པཎ་ཆེན་སྐུ་གོང་མའི་ཡང་སྲིད་འཁྲུལ་མེད་དུ་ངོས་འཛིན་མཛད་ནས་ཉིན་གསུམ་པ་སྟེ་ཕྱི་ལོ་1995་ལོའི་ཟླ་བ་5་པའི་ཚེས་17་ཉིན་ལ་རྒྱ་ནག་གཞུང་ནས་དགུང་གྲངས་6་ལ་སོན་པའི་པཎ་ཆེན་རིན་པོ་ཆེ་མཆོག་དང་བྱ་བྲལ་རིན་པོ་ཆེ་མཆོག་དེ་བཞིན་སྐུ་འཁོར་ནང་མི་ལྷན་རྒྱས་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་བཏང་ནས། ད་ལྟ་མི་ལོ་27་ཧྲིལ་པོ་འཁོར་གྱི་ཡོད་ཀྱང་། ད་བར་ཁོང་དང་སྐུ་འཁོར་ནང་མི་ལྷན་རྒྱས་ད་ལྟ་གར་ཡོད་དང་གནས་སྟངས་ཇི་ཡིན་ཁ་གསལ་མེད་པ་མ་ཟད། རྒྱལ་སྤྱིའི་གཞུང་དང་སྒྲིག་འཛུགས་སོགས་ཀྱིས་རྒྱ་ནག་གཞུང་ལ་སྐུལ་མ་ཇི་ཙམ་བྱས་ཀྱང་དེའི་སྐོར་ལ་གསལ་བཤད་མཐིལ་ཕྱིན་པ་གང་ཡང་བྱས་མེད་པ་རེད། མཚམས་འདི་ནས་བདུན་གཅིག་གི་བོད་དོན་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། གཟའ་འཁོར་རྗེས་མ་མཇལ་ཡོང་།